སྐུ་ཁམས་བཟང་། རྣམ་པ་ཚོ། VOA ཨ་རིའི་རླུང་འཕྲིན་ཁང་གི་རེས་གཟའ་པ་སངས་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ཀུན་གླེང་མུ་མཐུད་གཟིགས་རོགས་གནང་། མདོ་སྨད་སྐྱེ་རྒུ་མདོར་ས་ཡོམ་གྱི་གོད་ཆག་ཁྲོད་འཛུགས་སྐྲུན་སླར་གསོའི་ལས་རིམ་ནང་རྒྱ་ནག་གཞུང་གི་སྲིད་བྱུས་འོག་ཡུལ་མི་ཕ་མེས་ནས་ལོ་རྒྱུས་ལྡན་པའི་ཁྱིམ་གཞིས་དང་ས་ཁང་རྒྱ་ནག་གཞུང་གི་མི་སྣས་འཛུགས་སྐྲུན་ལས་དོན་གྱི་མིང་འོག་འཕྲོག་པར་གཟའ་འཁོར་འདིའི་ནང་ངོ་རྒོལ་བྱུང་བ་དང་། ངོ་རྒོལ་བ་བོད་མི་ཚོར་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་རྡུང་རྡེག་དང་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ཏེ་ཡོད་མུས་ཐོག་སྐྱེ་རྒུ་མདོའི་ཉེ་འཁྲིས་ས་གནས་ཁམས་ནང་ཆེན་ཁུལ་དུ་བོད་མི་ཚོས་རྒྱ་མིའི་ཚོང་པའི་ས་ནས་ཉོ་ཆ་མ་རྒྱག་པར་ཞི་བའི་ངོ་རྒོལ་ཞིག་བྱེད་བཞིན་ཡོད་པ་གཟའ་འཁོར་འདིའི་ནང་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་ཐོན་པར་གཞིགས་ན། 2010་ལོར་ས་ཡོམ་གྱི་གོད་ཆག་ཆེན་པོ་ཕོག་ཡུལ་སྒ་སྐྱེ་རྒུ་མདོའི་ས་གནས་དང་ཉེ་བའི་ཁམས་ནང་ཆེན་དུ། རྒྱ་མི་ཚོང་པ་ཚོས་སྔོ་ཚོད་ཀྱི་རིན་གོང་ཧ་ཅང་མཐོ་པོར་རྒྱག་པ་དང་། གཏན་འཇགས་ཀྱི་དུས་སུ་རིན་གོང་དེ་བས་སྤར་བའི་རྗེས། མདོ་ཁམས་ནང་ཆེན་ས་གནས་བོད་པ་ཚོས་རྒྱ་མི་སྔོ་ཚོད་འཚོང་མཁན་ཚོར་དེ་ལྟར་མི་བྱ་བའི་གྲོས་བྱས་ཀྱང་། རྒྱ་མི་སྔོ་ཚོད་འཚོང་མཁན་ཚོས་ཉན་འཇོག་བྱས་མེད་པ་རེད་འདུག་དེ་དོན་བོད་པ་ཚོས་ཚོགས་འདུ་འཚོགས་ཏེ་ངོ་རྒོལ་དུ་རྒྱ་མི་སྔོ་ཚོད་ཚོང་པ་དང་ཉོ་ཚོང་བྱེད་སྒོ་མི་བྱ་རྒྱུའི་ལས་འགུལ་འགོ་ཚུགས་པ་མ་ཟད། བོད་པའི་ཚོང་པ་ཁག་ཅིག་དང་མཉམ་འབྲེལ་བྱས་ཏེ་ཟི་ལིང་ནས་སྔོ་ཚལ་སྡེབ་ཚོང་ལ་ཉོས་ཏེ། ནང་ཆེན་དུ་གོང་ཁེ་བར་འཚོང་བཞིན་ཡོད་པའི་གནས་ཚུལ་འདུག་ཉི་ཧོང་གི་བྱང་ཤར་དུ་མཚོ་ཡོམ་དང་ས་ཡོམ་ཤུགས་ཆེན་གྱི་གནོད་འཚེ་བྱུང་སྟེ་ཟླ་བ་གཅིག་འཁོར་ཙམ་ལ་ཁ་སང་རེས་གཟའ་ཕུར་བུའི་མཚན་མོ་ཁུལ་དེར་སྒུལ་ཤུགས་7.4་ཅན་གྱི་ས་ཡོམ་ཞིག་བརྒྱབ་ཡོད་པ་རེད། རེས་གཟའ་ཕུར་བུའི་མཚན་མོ་ཉི་ཧོང་གི་བྱང་ཤར་ས་ཁུལ་རྒྱ་ཆེ་ཞིག་ས་ཡོམ་ཤུགས་ཆེ་ཡང་བསྐྱར་གཡོས་པ་དང་། ས་ཁུལ་དུ་མཚོ་ཡོམ་དང་མཚོ་འཕྱུར་བྱུང་ཉེན་གྱི་ཉེན་བརྡ་སྤྲད་དགོས་བྱུང་ཡོད་འདུག་ས་ཡོམ་དང་རྒྱ་མཚོ་ཡོམ་པ་ལས་མཚོ་འཕྱུར་ཤུགས་ཆེའི་རང་བྱུང་གནོད་འཚེའི་འོག་སྲོག་དང་རྒྱུ་དངོས་ལ་གོད་ཆག་ཆེན་པོ་བྱུང་སྟེ་ཟླ་བ་གཅིག་མ་འཁོར་གོང་ཡང་བསྐྱར་ཉི་ཧོང་གི་མི་ཡ་ཀི་ས་ཁུལ་དུ་མདང་དགོང་མཚན་མོ་རྒྱག་པའི་ས་ཡོམ་དེ་སྒུལ་ཤུགས་7.4་ཙམ་བྱུང་ཡོད་འདུག་པ་དང་། མཚན་གྱི་ཆུ་ཚོད་11་དང་སྐར་མ་32་ཙམ་ལ་བརྒྱབ་ཡོད་འདུག་གཡོ་འགུལ་ས་ཉི་ཧོང་གི་རྒྱལ་ས་ཊོག་ཡོ་ནང་དུའང་ཚོར་ཡོད་འདུག་པ་དང་། མི་ཡ་ཀི་ས་གནས་ཀྱི་བརྙན་འཕྲིན་ལས་ཁུངས་སུ་ས་ཡོམ་བརྒྱབ་དུས་ལས་བྱེད་ཚོ་ཅོག་ཙེ་ལ་སོགས་པར་འཐམ་སྐབས་བང་ཁྲི་རྣམས་འགྱེལ་ཏེ་དངོས་ཆས་ཚོ་ཐང་ལ་འཛག་པ་དང་། གྲོང་ཁྱེར་སེན་ཏཱ་ཡི་མཁའ་དབྱིངས་དུ་ཡོད་པའི་མཁར་མཐོ་པོ་རྣམས་དཀྲུགས་པའི་པར་བརྒྱབ་ཐུབ་ཡོད་འདུག་ད་ལྟའི་ཆར་འཆི་རྨས་དང་གཏོར་བརླག་ཇི་བྱུང་ཉམས་ཞིབ་འབྱུང་བཞིན་པ་ཡིན་འདུག་གཟའ་འཁོར་འདིའི་ནང་ཨ་མི་རི་ཀའི་དབུས་གཞུང་གི་ཕྱི་ལོ་2011་གི་ལྷག་འཕྲོས་སྔོན་རྩིས་འགྲོ་གྲོན་འཆར་གཞིར་གྲོས་ཚོགས་ནང་དུས་བཀག་སྔོན་གྲོས་མཐུན་མ་བྱུང་བའི་གནས་ལ་གྱར་ཏེ། གཞུང་གི་ལས་ཁུངས་ཁག་ཅིག་སྒོ་རྒྱག་པའི་ཁྲིམས་དོན་གྱི་མཚམས་སུ་སླེབས་ཡོད་པ་རེད། ཨ་རིའི་གཞུང་སྲིད་འགྲོ་ལུགས་ནང་ལོ་རྗེས་མའི་སྔོན་རྩིས་ལོ་འཁོར་གྱི་སྔོན་རྩིས་འཆར་གཞི་ལོ་ལྟར་སྲིད་འཛིན་གྱི་ཕྱི་ཟླ་དང་པོའི་རེས་གཟའ་ཟླ་བ་དང་པོ་དང་སྤྱི་ཟླ་གཉིས་པའི་རེས་གཟའ་ཟླ་བ་དང་པོའི་བར་གྲོས་ཚོགས་ལ་འབུལ་ལམ་ཞུ་དགོས་པ་དང་། སྲིད་དོན་ཚོགས་པ་གཙོ་བོ་གཉིས་དང་ད་དུང་གཞན་ལྡན་པའི་གྲོས་ཚོགས་ནང་འགྲོ་གྲོན་འཆར་གཞི་དེར་ཞིབ་འཇུག་གིས་གྲོས་བསྡུར་བྱས་ཏེ་གཏན་འབེབས་ཀྱི་བཀའ་འཁྲོལ་བརྒྱུད་རིམ་ཞིག་བརྒྱུད་དགོས་ཀྱི་ཡོད་པ་རེད། སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་དུ་གྱུར་བའི་ཨ་རིའི་གྲོས་ཚོགས་ནང་སྔ་ལོ་ཕྱི་ལོ་2011་གི་སྔོན་རྩིས་འཆར་གཞིར་མཐུན་གྲོས་བྱས་མ་ཐུབ་པར་འདི་ལོའི་ཕྱི་ཟླ་3་པའི་ཚེས་3་བར་གཞུང་སྐབས་འཕྲལ་ལས་ཀ་བྱས་ཏེ་བསྐྱོད་པར་འཕྲལ་སེལ་གྱི་གྲོས་ཆོད་ཞིག་བཞག་ཡོད་པ་དང་། ད་ཆ་འདི་ལོའི་ཕྱི་ཟླ་9་པའི་ཚེས་30་སྟེ་སྔོན་རྩིས་ལོ་འཁོར་གྱི་ཉིན་མཐའ་མའི་བར་གཞུང་གྲོན་འཆར་གཞིར་གྲོས་ཚོགས་ནས་ཁྲིམས་དོན་བཀའ་འཁྲོལ་གནས་པའི་དུས་འདིར། གྲོས་ཚོགས་ནང་མོས་མཐུན་རྒྱབ་སྐྱོར་གྱི་འོས་གྲངས་ལོངས་པའི་གྲོས་མཐུན་མ་བྱུང་བར་གཟའ་འཁོར་འདིའི་ནང་བསྟུན་ཐབས་དང་ནང་འགྲིག་གི་ཐབས་ཤེས་ལ་ཞུགས་ཡོད་པ་རེད། སྲིད་དོན་ཚོགས་པ་གཙོ་བོ་གཉིས་པོ་སྟེ་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པའི་བར་ཨ་མི་རི་ཀའི་དབུས་གཞུང་གི་ལོ་འདིའི་ལྷག་འཕྲོས་སྔོན་རྩིས་འགྲོ་གྲོན་ཐོག་དེ་རིང་ཕྱི་ཚེས་8་དང་རེས་གཟའ་པ་སངས་ཀྱི་མཚན་གུང་ལ་འདུམ་འགྲིག་མ་བྱུང་ཚེ། ཕྱི་ལོ་1870་ར་གཏན་འབེབས་བྱས་པའི་ཁྲིམས་དོན་གཞི་བཟུང་མེད་དུ་མི་རུང་བའི་གཞུང་གི་ལས་དོན་ཁག་ཅིག་མ་གཏོགས་ཨ་རིའི་དབུས་གཞུང་གི་ལས་ཁུངས་མང་ཆེ་བ་སྒོ་རྒྱག་དགོས་ཀྱི་ཡོད་པ་དང་། དེ་ལྟར་བྱ་དགོས་ཚེ་དཔལ་འབྱོར་སླར་གསོ་བྱེད་ཐབས་བྱེད་བཞིན་པའི་ཨ་རིའི་དཔལ་འབྱོར་ལ་དོ་ཕོག་སྣོན་པ་ཡོང་རྒྱུ་ཡིན་པར་བརྟེན་མང་པོར་དངངས་འཚབ་ཡོད་པ་དང་། གྲོས་ཚོགས་ནང་མོས་མཐུན་འདུམ་འགྲིག་མ་བྱུང་པ་དེ་སྤྱི་མཐུན་ཚོགས་པའི་སྲིད་དོན་དམིགས་ཡུལ་གྱི་ལས་དོན་ཡིན་པའི་སྐྱོན་བརྗོད་ཡང་ཡོད་པ་རེད། གྲོས་མོལ་དུ་མའི་རྗེས་སུ་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་སྒྲིག་འཇགས་གྲོས་མོལ་བྱེད་མཁན་ཚོས་སྔོན་རྩིས་ནས་ཨ་སྒོར་ཐེར་འབུམ་33་ཙམ་ཉུང་འཕྲི་བྱ་རྒྱུའི་གྲོས་སྒྲིག་བྱས་ཡོད་ཀྱང་། ཡང་དེ་ལྟར་གཞུང་གི་ལས་རིམ་གང་དང་གང་གི་ཐོག་ལག་བསྟར་བྱེད་དགོས་མིན་ཐོག་གྲོས་མཐུན་མ་བྱུང་བར་ལུས་པ་དང་། སྔོན་རྩིས་འདིའི་དུས་བཀག་སྔོན་གྲོས་མཐུན་མ་བྱུང་བར་གཞུང་གི་ལས་ཁུངས་མང་ཆེ་བ་སྒོ་རྒྱག་རྒྱུའི་ཁྲིམས་དོན་ལྡོག་པར་རེས་གཟའ་ལྷག་པའི་མཚན་མོར་ཕོ་བྲང་དཀར་པོར་གྲོས་ཚོགས་ཀྱི་ལས་སྣེ་ཆེ་ཁག་དང་སྲིད་འཛིན་ཨོ་བྷ་མས་ཛ་དྲག་གི་ཚོགས་འདུ་ཡང་འཚོགས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། ཨ་ཧྥེ་རི་ཁའི་ནུབ་རྒྱུད་རྒྱལ་ཁབ་ཨའི་ཝོ་རི་ཀོ་སི་ནང་སྔ་ལོའི་སྤྱི་ཟླ་11་གི་རྒྱལ་ཡོངས་འོས་བསྡུའི་ནང་ཐོབ་པའི་སྲིད་འཛིན་འོས་མི་སྐུ་ཞབས་ཨ་ལ་སན་ཨོ་ཐ་རར་ཕྱི་ལོ་2000་ནས་ཡུལ་དེའི་སྲིད་འཛིན་གྱི་ལས་གནས་འཛིན་མཁན་དང་2010་འོས་བསྡུའི་ནང་ཤོར་མཁན་ལོ་རེན་གྷ་བག་ཏོ་གིས་དབང་ཆ་རྩིས་སྤྲོད་མ་བྱས་པར་མི་སྣ་གཉིས་པོའི་ཕྱོགས་ཁག་བར་འཁྲུག་རྩོད་བྱུང་བཞིན་ཡོད་ཁར། གཟའ་འཁོར་འདིར་ལོ་རེན་གྷ་བག་ཏོ་ཁོ་རང་གི་ཁྱིམ་ཁང་དུ་མཐའ་བསྐོར་ཡོད་པ་རེད། དུས་གཅིག་ལ་གླིང་ཆེན་ཨ་ཧྥེ་རི་ཁའི་ནུབ་རྒྱུད་རྒྱལ་ཁབ་ཨའི་ཝོ་རི་ཀོ་སི་ནི་ཁུལ་འདིའི་དཔལ་ཡོན་གོང་འཕེལ་གྱི་མཚོན་རྟགས་ལྟ་བུ་ཡིན་ཀྱང་། ཕྱི་ལོ་2002་ཀྱི་ནང་འཁྲུག་ནས་ཡུལ་དེ་ལྷོ་དང་བྱང་ལ་དུམ་བུར་གྱུར་བ་མ་ཟད། གློ་བུར་སྲིད་དབང་དབང་འཛིན་བྱས་པའི་གྱེན་ལངས་དང་། སྲང་ལམ་ནང་དུ་དྲག་སྤྱོད་མང་བ་སོགས་ཀྱིས་ཡུལ་གྱི་བདེ་སྐྱིད་དོར་ཏེ་ཡོད་ཁར། ཕྱི་ལོ་2010་ཕྱི་ཟླ་11་ནང་ མཉམ་འབྲེལ་རྒྱལ་ཚོགས་སོགས་ཀྱིས་མཐུན་འགྱུར་བྱས་ཏེ་ལོ་10འི་རྗེས་སུ་ཐེངས་དང་པོར་ཡུལ་དེར་རྒྱལ་ཡོངས་འོས་བསྡུ་བྱུང་སྟེ་ཞི་བདེ་དང་ཆིག་སྒྲིལ་གྱི་རེ་བ་བྱེད་རྒྱུ་བྱུང་ཀྱང་། འོས་བསྡུའི་ནང་རྒྱལ་ཁ་ཐོབ་པའི་འོས་མི་ཨ་ལ་སན་ཨའུ་ཐ་རར་ཕྱི་ལོ་2000ནས་ཡུལ་དེའི་སྲིད་འཛིན་གྱི་དབང་གནས་འཛིན་མཁན་ལོ་རན་ག་བག་ཏོའི་དབང་ཆ་རྩིས་སྤྲོད་མ་བྱས་པས། མི་སྣ་གཉིས་ཀྱི་རྒྱབ་སྐྱོར་བའི་བར་འགལ་ཟླ་དེ་རིང་མིན་དྲག་སྤྱོད་ཆེ་བའི་ནང་འཁྲུག་ལ་གྱུར་ཡོད་པ་རེད། འོས་བསྡུ་ཐོབ་མཁན་སྐུ་ཞབས་ཨའུ་ཐ་རར་རྒྱལ་སྤྱིའི་ངོས་འཛིན་གྱི་རྒྱབ་སྐྱོར་ཐོབ་སྟེ། ཁོང་གི་དམག་མིར་རོགས་རམ་དང་ཨའི་ཝི་རི་ཁོ་སི་ཀྱི་ཞི་བའི་མི་མང་གི་སྲུང་སྐྱོབ་ཕྱིར་ཧྥ་རན་སི་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་མི་བཏང་ཡོད་པ་དང་། ག་བག་ཏོའི་ནང་འཁྲུག་དེའི་བྱུང་རྐྱེན་སྔར་ཨའི་ཝི་རི་ཁོ་སི་རང་གི་མི་སེར་སྤེལ་ཡུལ་དུ་ཟིན་མཁན་ཧྥ་རན་སི་ལ་སོགས་པའི་ཕྱི་རྒྱལ་རྒྱལ་ཁབ་ཁག་གི་ངན་ཇུས་ལ་ཁ་འདྲི་བྱས་ཡོད་པ་རེད། འདི་ལོའི་ཕྱི་ཟླ་3པའི་ཟླ་མཇུག་མཚམས་སུ་སྐུ་ཞབས་ཨའུ་ཐ་རའི་རྒྱབ་སྐྱོར་དམག་དཔུང་ཨའི་ཝི་རི་ཁོ་སི་ཀྱི་རྒྱལ་ས་ཨ་བི་ཇཱན་ལ་འབྱོར་ཏེ་ག་བག་ཏོའི་དཔུང་དམག་གང་འཚམ་ཕམ་ཉེས་བཏང་ཐུབ་ཡོད་པ་དང་། གཟའ་འཁོར་འདིར་རང་ཁྱིམ་གྱི་ས་འོག་ཡིབ་ཁང་ནང་གབ་པའི་ག་བག་ཏོ་ཨའུ་ཐ་རའི་དཔུང་དམག་གིས་མཐའ་བསྐོར་ཡོད་པ་རེད། དེ་རྗེས་ད་བར་དམག་མི་དང་གནད་འགག་གི་ལས་གནས་སུ་ཡོད་པའི་གཞུང་ཞབས་ལ་གླ་ཆ་ལེགས་པར་སྤྲད་དེ་དབང་འཛིན་པའི་སྐུ་ཞབས་ག་བག་ཏོས་མགོ་བཏགས་པའི་ཆ་རྐྱེན་ཁག་གྲོས་མོལ་བྱས་པར་ཞུགས་ཡོད་འདུག། དེང་སྐབས་རྒྱལ་སྤྱིའི་ཐོག་རྒྱ་མིའི་སྒྱུ་རྩལ་བ་སྐད་གྲགས་ཆེ་ཤོས་ཤིག་སྟེ་སྐུ་ཞབས་ཨའེ་ཝེ་ཝེ་རྒྱ་ནག་གཞུང་གིས་གཟའ་འཁོར་སྔ་མ་འཛིན་བཟུང་བྱས་སྐབས། རྒྱལ་སྤྱིའི་ཡུལ་གྲུ་མང་པོས་རྒྱ་ནག་གཞུང་གི་བྱེད་སྟངས་འདིར་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་དང་། ཉེ་སྔོན་རྒྱ་ནག་གཞུང་གིས་སྐུ་ཞབས་ཨའེ་ཝེ་ཝེ་ལ་དཔལ་འབྱོར་གྱི་ནག་ཉེས་འཛུགས་ཡོད་པ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྙན་གྲགས་ཅན་གྱི་སྒྱུ་རྩལ་བ་སྐུ་ཞབས་ཨའེ་ཝེ་ཝེ་གཟའ་འཁོར་སྔོན་མ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རྗེས། ཁོང་གི་སྡོད་ཁྱིམ་དང་ལས་ཁུངས་སོགས་ཀྱི་མདུན་དུ་ཉེན་བརྡ་ཉེན་རྟོག་མི་སྣ་འབོར་ཆེན་གྱིས་ལྟ་ཞིབ་བྱས་པ་མ་ཟད། ཕྱི་རྒྱལ་གསར་འགོད་པ་ཚོས་པར་བརྒྱབ་པ་སོགས་ལ་བཀག་འགོག་བྱེད་ཀྱི་ཡོད་པ་རེད། སྐུ་ཞབས་ཨའེ་ཝེ་ཝེ་ནི་ཕལ་ཆེར་དེང་སྐབས་འཛམ་གླིང་ཐོག་སྐད་གྲགས་ཆེ་ཤོས་ཀྱི་རྒྱ་ནག་གི་སྒྱུ་རྩལ་བ་ཞིག་ཡིན་པ་མ་ཟད། ཡང་ཁོང་ནི་པེ་ཅིང་དུ་ཡོད་པའི་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་གྱི་ལུས་རྩལ་ཁང་ཆེན་པོ་དེའི་བཟོ་དབྱིབས་འཆར་འགོད་བྱེད་མཁན་གཙོ་བོ་ཞིག་ཀྱང་ཡིན་པ་རེད། སྐུ་ཞབས་ཨའེ་ཝེ་ཝེ་གིས་ཁོང་གི་སྒྱུ་རྩལ་ལས་དོན་ནང་གྲུབ་འབྲས་ཧ་ཅང་ཆེན་པོ་ཐོན་ནས་དཔལ་འབྱོར་ཡོང་འབབ་སོགས་ཧ་ཅང་གི་ཆེན་པོ་ཐོབ་མིན་ལ་མ་ལྟོས་པར། ད་ལྟའི་རྒྱ་ནག་གཞུང་གི་སྲིད་བྱུས་ཁག་ལ་སྐྱོན་བརྗོད་མངོན་གསལ་དོད་པོས་གནང་བ་དང་། ལྷག་པར་དུ་སི་ཁྲོན་གྱི་ས་ཡོམ་ཆེན་མོའི་ནང་དཀའ་ངལ་འཕྲད་པའི་མི་མང་ཚོའི་ཆེད་དུ་འབོད་སྐུལ་ཞུ་བ་དང་། ཡང་སྤྱི་ལོ་2008ལོར་བོད་ནང་རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་སྐབས་ལ། སྐུ་ཞབས་ཨའེ་ཝེ་ཝེ་གིས་ཐད་ཀར་རྒྱ་ནག་གཞུང་གི་བྱེད་སྟངས་དེ་ཚོར་སྐྱོན་བརྗོད་སོགས་བྱེད་ཀྱི་ཡོད་པའི་རྐྱེན་གྱིས། གཟའ་འཁོར་སྔོན་མ་ཁོང་ཧོང་ཀོང་ལ་བསྐྱོད་པའི་སྐབས་གནམ་ཐང་ནས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པ་རེད། སྐུ་ཞབས་ཨའེ་ཝེ་ཝེ་དེ་སྔོན་ནས་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་དུས་ཐུང་བཀག་ཉར་བྱས་པའི་གནས་ཚུལ་ཐེངས་མང་བྱུང་མྱོང་ཡོད་ན་ཡང་། ཁོང་གི་བཟའ་ཟླ་ལིའུ་ཆིང་གིས་ད་རེས་ཀྱི་གནས་ཚུལ་དེ་ནི་དེ་སྔོན་དང་མི་འདྲ་བ་ཞིག་རེད་འདུག་ཅེས་གསུངས་འདུག། 太严重了，就是说在家里都已经来搜查。 ད་རེས་ཀྱི་གནས་ཚུལ་དེ་ནི་དེ་སྔ་དང་མི་འདྲ་བའི་ཉེན་ཚབས་ཆེ་བ་ཞིག་རེད་འདུག། ཉེན་རྟོག་མི་སྣ་ཧ་ཅང་མང་པོ་ཞིག་ཡོང་སྟེ་ང་ཚོའི་ནང་དང་ལས་ཁུངས་སོགས་སྔོག་བཤེར་བྱས་སོང་། ཨའེ་ཝེ་ཝེ་ཉེན་རྟོག་མི་སྣས་གནམ་ཐང་ནས་བཀག་ཉར་བྱས་པ་ནས་ད་བར་ང་ཚོ་ནང་མི་དང་འབྲེལ་བ་བྱེད་བཅུག་མ་སོང་། ཁོང་གི་ལུས་ལ་ན་ཚ་ཡོད་པས་སྨན་སོགས་རག་གི་ཨ་ཡོད་བསམ་པའི་སེམས་ཁྲལ་ཆེན་པོ་འདུག་ཅེས་གསུངས་འདུག། སྐུ་ཞབས་ཀྲའོ་ལན་ཧའེ་ནི་པེ་ཅིང་ལ་སྡོད་མཁན་གྱི་རྩོམ་པ་པོ་ཞིག་ཡིན་པས། ཁོང་གིས་ད་རེས་ཨའེ་ཝེ་ཝེ་འཛིན་བཟུང་བྱས་པའི་གནས་ཚུལ་དེ་ལས་རྒྱ་ནག་གཞུང་གི་ལས་ཀའི་བྱེད་སྟངས་ཤིག་མཐོང་ཐུབ་པ་བྱུང་བ་རེད་ཅེས་གསུངས་འདུག། 我们批评政府可能很尖锐。 ང་ཚོས་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་ན་ཡང་། ང་ཚོའི་ཀུན་སློང་ནི་གཞུང་གི་ལས་ཀའི་བྱེད་སྟངས་ལ་བཟང་ཕྱོགས་ཀྱི་བསྒྱུར་བཅོས་བཏང་ཐུབ་ན་བསམ་པའི་ཀུན་སློང་བཟང་པོ་ཞིག་བཅང་གི་ཡོད། གལ་ཏེ་ཡར་རྒྱས་གཏོང་རྒྱུའི་ཀུན་སློང་ཡག་པོ་ཞིག་བཅངས་ནས་སྐྱོན་བརྗོད་བྱེད་མཁན་ཚོ་ཚང་མ་འཛིན་བཟུང་དེ་ལྟར་བྱས་ཚེ། མི་མང་ཚོར་རེ་བ་མེད་པ་ཆགས་རྒྱུ་རེད་ཅེས་གསུངས་འདུག། སྐུ་ཞབས་ཨའེ་ཝེ་ཝེ་འཛིན་བཟུང་བྱས་པའི་གནས་ཚུལ་ཐོན་མ་ཐག་འཇར་མན་གྱི་ཕྱི་སྲིད་བློན་ཆེན་གྱིས། Der Künstler Ai Weiwei, er muss freigelassen werden. རྒྱ་ནག་གཞུང་ཚབ་ཆེན་མོ་འཇར་མན་ཕྱི་སྲིད་ལྷན་ཁང་ལ་འགུག་འབོད་བྱས་ཏེ། འཇར་མན་གཞུང་གིས་གནས་ཚུལ་དེར་དོ་སྣང་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་པ་དང་། སྐུ་ཞབས་ཨའེ་ཝེ་ཝེ་ངེས་པར་དུ་གློད་གྲོལ་གཏོང་དགོས་པའི་འདུན་པ་བཏོན་ཡོད་པ་རེད། ཡང་ཨ་མི་རི་ཀ་དང་དབྱིན་ཡུལ་སོགས་ཀྱི་ནུབ་ཕྱོགས་རྒྱལ་ཁབ་མང་ཆེ་བས་ཀྱང་འཇར་མན་ལྟར་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད། རྒྱལ་སྤྱིའི་ཐོག་སྐུ་ཞབས་ཨའེ་ཝེ་ཝེ་འཛིན་བཟུང་བྱས་པར་དོ་སྣང་ཆེན་པོ་བྱུང་བའི་རྗེས། ཉེ་སྔོན་རྒྱ་ནག་གཞུང་གིས་གསར་འགོད་ཚོགས་འདུའི་ཐོག་སྐུ་ཞབས་ཨའེ་ཝེ་ཝེ་འཛིན་བཟུང་བྱས་པ་ངོས་ལེན་བྱས་པ་དང་དུས་མཚུངས་ཡང་། 据我了解，艾未未是因涉嫌经济犯罪。 རྒྱ་ནག་གཞུང་གི་མགྲིན་ཚབ་པ་དེས་བརྗོད་པར། ཨའེ་ཝེ་ཝེ་ནི་དཔལ་འབྱོར་ཐོག་ཁྲིམས་འགལ་གྱི་ལས་ཀ་བྱས་ཡོད་པའི་དོགས་པ་བྱུང་སྟེ། འབྲེལ་ཡོད་བདེ་འཇགས་མི་སྣ་ཚོས་གནས་ཚུལ་དེར་ཞིབ་བཤེར་བྱེད་བཞིན་ཡོད་རེད་ཅེས་བརྗོད་འདུག། 相关部门将依法办事。 སྲིད་དོན་ཉམས་ཞིབ་པ་ཚོས་རྒྱ་ནག་གཞུང་གིས་སྲིད་དོན་དང་འབྲེལ་བའི་མི་སྣར་རྡུང་རྡེག་བཏང་བའི་སྐབས་ལ་དཔལ་འབྱོར་གྱི་ཉེས་པ་ཡོད་པའི་ཁ་གཡོག་ཡ་དེ་ནི་ཁོང་ཚོའི་རྒྱུན་ལྡན་གྱི་བྱེད་སྟངས་ཤིག་ཡིན་པ་བརྗོད་འདུག། ཡང་གཟའ་འཁོར་འདིར་བོད་ནས་རྒྱ་གར་ལ་གསར་དུ་འབྱོར་བའི་བོད་ཕྲུག་ཚོའི་ཕྱིར་ཆེད་དུ་དམིགས་ཏེ་བཙུགས་པའི་སུ་ཇཱ་བོད་ཁྱིམ་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་25འཁོར་བའི་དུས་ཆེན་སྲུང་བརྩི་གནང་ཡོད་པ་རེད། ཕྱི་ཚེས་6་ཉིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁོར་གྱི་རྫོང་མན་ཌི་ན་ཡོད་པའི་བོད་ཕྲུག་ཁྱིམ་སྡེའི་ཡན་ལག་ཁོངས་སུ་ཆ་བོད་ཁྱིམ་སློབ་གྲྭས་དཔལ་རྒྱལ་བ་ཀརྨ་པ་མཆོག་གི་དབུ་བཞུགས་ཐོག་སློབ་གྲྭ་དེ་དབུ་བརྙེས་ཏེ་ལོ་ངོ་25་འཁོར་བའི་དུས་ཆེན་སྲུང་བརྩི་ཞུས་གནང་འདུག། སློབ་གྲྭ་དེ་ནི་ཕྱི་ལོ་1980་ནང་ཧི་མ་ལ་ཡའི་རི་ཟབ་པོ་རྣམས་བརྒལ་ཏེ་རྒྱ་ནག་གིས་བཙན་འཛུལ་བྱས་པའི་བོད་ནས་རྒྱ་གར་ལ་བོད་ཕྲུག་སྟོང་ཕྲག་ཆོས་ཐོག་ལ་སླེབས་སྐབས། བོད་ཕྲུག་ཁྱིམ་སྡེས་བོད་ནས་གསར་དུ་འབྱོར་བའི་ལོ་ན་འདྲ་མིན་གྱི་བོད་ཕྲུག་ཚོར་ཆེད་དུ་དམིགས་ནས་བཙུགས་པ་ཞིག་ཡིན། ཐོག་མར་ཨར་པོའི་ལས་དོན་ཆ་ཚང་མ་གྲུབ་གོང་ནས་ཕྲུ་གུ་20་རྩ་གྲངས་ནས་འགོ་བཙུགས་པའི་སློབ་གྲྭ་འདིར་ད་ཆ་འཛིན་རིམ་10་པའི་བར་ཡོད་པ་དང་། ད་ཆའི་སློབ་གྲྭའི་སྐོར་འགན་འཛིན་མཆོག་ནས་ངོ་སྤྲོད་གནང་བར། ཨ་ནི་ད་རིང་བར་དུ་ལ་ཆ་མཚོན་པ་ཡིན་ནའི་འདི་སློབ་གྲྭ་འདིའི་ནང་ནས་ཨ་ནི་སློབ་སྦྱོང་གི་གོ་སྐབས་ཐོབ་པ་དེ་ཕྲུ་གུ་8666་ཚུན་ལ་འདུག་གོ་སྐབས་ཐོབ་བྱས་འདུག་བྱུང་ཡོད་རེད། ཨ་ནི་སློབ་གྲྭ་འདི་གི་ད་བར་གྱི་གྲུབ་འབྲས་འདྲ་པོ་ཞུས་པ་ཡིན་ནའི་རེད། ཨ་ནི་འདི་གས་འདི་འདོད་བློ་ཁེངས་པ་འདྲ་པོ་བྱུང་ཤག་ཅེས་ཞུ་ཡ་ཡིན། སློབ་གྲྭའི་དུས་སྟོན་འདིར་ཇི་ལྟར་གསོལ་བ་བཏབ་པ་ལྟར་དཔལ་རྒྱལ་བ་ཀརྨ་པ་མཆོག་གིས་སློབ་ཕྲུག་ཚོར་འཇམ་དཔལ་དབྱངས་ཀྱི་བཀའ་དབང་དང་ཆོས་འབྲེལ་སོགས་སྩལ་གནང་བ་མ་ཟད། རང་རིགས་ཀྱི་སྐད་ཡིག་མ་ཉམས་གོང་འཕེལ་བྱ་གལ་ཆེ་བ་དང་། ལྷག་པར་དུ་བཟང་པོའི་སྤྱོད་པ་དོན་གཉེར་བྱེད་དགོས་པའི་ཐུགས་བརྩེ་བ་ཆེན་པོས་བླང་དོར་བཀའ་སློབ་གནང་ཡོད་པ་རེད། ཨ་ནི་བོད་ལ་ཡང་འཚར་ལོངས་བྱུང་བཞིན་པའི་བོད་མི་ན་གཞོན་ཚོ་ཡིན་པའི་ནས་རེད། ང་ད་ནང་བཞིན་རྒྱ་གར་དང་ཕྱིའི་རྒྱལ་ཁབ་ཁག་ལ་ཡང་འཚར་ལོངས་བྱུང་བཞིན་པའི་བོད་མི་ན་གཞོན་ཚོ་ཡིན་པའི་ནས་རེད། ཚང་མ་ལ་ཡང་ཅིག་སོ་སོའི་རང་མི་རིགས་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ཨ་ནི་རང་གཤིས་བཟང་པོ་འདི་ག་ལེ་ག་ལེ་ཅིག་བརླག་འགྲོ་ཡག་གི་ཉེན་ཁ་ཆེན་པོ་འཕྲད་ཀྱི་ཡོད་རེད། ཉིན་གསུམ་རིང་སྲུང་བརྩི་གནང་བའི་མཛད་སྒོ་འདིའི་སྐབས་བཙན་བྱོལ་བོད་གཞུང་གི་ཤེས་རིག་བཀའ་བློན་ཐུབ་བསྟན་ལུང་རིགས་ལགས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ་དང་། ཟུར་བཅར་སློབ་ཟུར་བ་དང་མི་མང་ཁག་ཕེབས་པ་དང་། སློབ་ཕྲུག་རྣམས་ཀྱིས་སྟག་རྩེ་དང་ཟློས་གར་ལ་སོགས་པའི་གཟིགས་མོ་གཟིགས་འབུལ་ཞུས་ཏེ་དགའ་སྟོན་གཟབ་རྒྱས་གནང་ཡོད་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་རྣམས་སྔ་དགོང་2་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་ང་ཚོས་རྒྱང་སྲིང་ཞུས་ཡོད་པས། དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་ང་ཚོའི་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་voatibetan.com་ལ་ཕེབས་བྱས་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད།